རྡུལ་ཕྲ་རབ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་དབུས་རྡུལ་ཕྲ་རབ་གཅིག་ལ་ཕྱོགས་བཞི། སྟེང་འོག་གཉིས། རྡུལ་དྲུག་བཀོད་པ་དེ་ཟེར། དྲུག་གི་སྤྱི་ཆ་བཞག་པ་ན་ཟེར་དེར་ད། 20 པ་རྩ་འགྲེལ་ནས་རིགས་པ་བཏང་ཡིན། དབུས་རྡུལ་ཕྲ་རབ་གཅིག་ལ་ཕྱོགས་བཞི་གི་རྡུལ་བཞི། སྟེང་འོག་གཉིས་ཀྱི་གཉིས་དེ་རྡུལ་དྲུག་བཀོད་ཡོང་རེད་བ། རྡུལ་དྲུག་བཀོད་རིང་ལ་དབུས་རྡུལ་དེ་ལ་ཕྱོགས་ཀྱི་རྡུལ་དེ་དག་གིས་ག་རེ་རེག་གི་མ་རེད་ལ། བྱེ་བྲག་སྨྲ་བ་དང་ག་རེ་ཡོང་། མདོ་སྡེ་པ་གཉིས། རེད་བ། རེག་སོང་ན། ཤར་ལ་ཡོད་པའི་རྡུལ་དེ་གིས་ཁོ་ལ་ཅིག་རེག་ན། ཨ་ནི་ཁོ་ཤར་ལ་རེག་པའི་རྡུལ་དེ་གིས་རེག་པའི་ཆ་དེ་དང་ནུབ་ལ་ཡོད་པའི་རྡུལ་དེ་གིས་རེག་པའི་ཆ་གཉིས་པོ་དེ་ཁོ་ལ་དེ་ལ་ག་རེ། ཕྱོགས་ཀྱི་ཆ་ག་རེ་སྐྱེ་ཡོང་གི་འདུག་ནི་ལ་ཆ་གཅིག་ཆགས་འགྲོ་གི་འདུག་གསུངས། དེ་འདྲ་ཡིན་ཙང་རྡུལ་ཕྲ་རབ་དེ་ལ་ཕྱོགས་ཀྱི་རྡུལ་དྲུག་བཀོད་པ་དེའི་ཚེ་ཨ་ནི་རྡུལ་དེ་གཅིག་གིས་ཨ་ནི་དབུས་རྡུལ་དེ་ལ་ག་རེ། རེག་གི་མ་རེད་ལ། ཡང་ན་ཅི་ཟེར་འཕྲད་ཀྱི་རེད་ལ། ཤར་གྱི་རྡུལ་དེ་དང་དབུས་རྡུལ་གཉིས་དེ་ཅི་རེད། འཕྲད་རེད། རེག་གི་རེད་ཟེར་ན་རེག་གི་མ་རེད་ལ། འཕྲད་དེ་ཁྱེད་གཉིས་བར་ལ་རྡུལ་རྫས་གཞན་མེད་ཡིན་ཙང་ནི་ག་རེ། རྡུལ་ཕྲ་རབ་གཉིས་འདབ་ཆགས་དང་གནས་ཡིན་ཙང་ནི་ག་རེ། འཕྲད་ཟེར་གི་རེད། ཁོ་འདི་འདྲས་སུ་སྙམ་དང་། ཁྱེད་གཉིས་བར་ལ་རྡུལ་རྫས་གཞན་མེད་པ་འདབ་ཆགས་དང་གནས་ཡིན་དུས་ལ་ནི་ག་རེ། འཕྲད་ཟེར་གི་རེད། ཨ་རེད་ཟེར་ན། རེག་ཟེར་གི་མ་རེད་ལ། རེག་ན་དེ་ནི་ཁྱེད་རེག་པའི་ཆ་ཕ་ཁྱོད་རེག་མ་རེག་པའི་ཆ་ཟེར་སྐད་ཆ་བཤད་རེད། ཆ་གཅིག་ཆགས་འགྲོ་གི་རེད་ལ། དེ་ཙང་རེག་གི་མ་རེད་ལ་རེད་བ། ད་བྱེ་བྲག་སྨྲ་བའི་གི་དེ་ནི་དབུས་རྡུལ་དེ་ལ་ཕྱོགས་ཀྱི་རྡུལ་བཀོད་རེད། ཕྱོགས་ཀྱི་རྡུལ་དང་དབུས་རྡུལ་གཉིས་ཀྱི་བར་ལ་བསྟུན་པ་རེད་ཟེར། བར་བསྟུན་ཡོད་ཟེར། བར་ཆད། ཁྱེད་གཉིས་བར་ལ་བསྟུན་པ་བསྟུན་ཆ་ཡོད་རེད་ལ། བྱེ་བྲག་སྨྲ་བས། དེ་ཡིན་ཙང་དེ་ལ་ཅི་ཟེར། བར་ཆད་ཟེར། ཁྱེད་གཉིས་ཀྱི་བར་དུ་བསྟུན་ཆ་ཡོད་རེད་ཟེར། དབུས་རྡུལ་དེ་དང་ཤར་ཕྱོགས་ཀྱི་རྡུལ་གཉིས་པོ་དེ་གི་བར་དེ་ལ་བར་དུ་བསྟུན་པ་ཡོད་རེད་ལ། བར་ཆད་ཡིན་ཟེར། དེ་ལ་མདོ་སྡེ་པའི་རིགས་པ་བཏང་ནས་དེ་འདྲའི་ཁྱེད་གཉིས་བར་བསྟུན་པ་ཡིན་ན་ཉིན་མོ་ལ་སྣང་བ་ཟེར་རེད། མཚན་མོ་ལ་ག་རེ། མུན་པ་སླེབས་ཀྱི་རེད་ཟེར། ཨ་ནི་ཁྱེད་གཉིས་བར་ལ་རྡུལ་གཞན་འཇུག་ཡོང་གི་རེད་ཟེར། མདོ་སྡེའི་རིགས་པ་དེ་བཏང་ནས། ཁྱེད་གཉིས་བར་བསྟུན་ཆ་ཅིག་ཡིན་ན། བསྟུན་ཆ་དེ་ལ་ག་རེ་སླེབས་ཀྱི་རེད། ཉིན་མོ་ལ་སྣང་བའི་རྡུལ་སླེབས་ཀྱི་རེད། མཚན་མོ་ལ་ག་རེ། མུན་པའི་རྡུལ་སླེབས་ཡོང་གི་རེད། དེའི་རིགས་པ་བཏང་ནས་ཁྱེད་གཉིས་བར་ག་རེ། བསྟུན་ཆ་ཡོད་ཟེར་ན་འགྲིག་གི་མི་འདུག་ཟེར། མདོ་སྡེ་པའི་རིགས་པ་བཏང་། ད་མདོ་སྡེ་པས་ཁྱེད་གཉིས་བར་ག་རེ། བསྟུན་ཆ་མེད་ཟེར། བར་མེད་ཟེར། བྱེ་བྲག་སྨྲ་བས་བར་ཆད། མདོ་སྡེ་པས་ག་རེ། བར་མེད་ཟེར། གང་ལྟར་ཀྱང་དབུས་རྡུལ་དེ་ལ་ཤར་ཕྱོགས་ཀྱི་རྡུལ་དེ་གིས་མ་རེག་པ་གཅིག་རྩིས་བྱས་གཉིས་ཀས་རེག་གི་མ་རེད་ལ། རེག་གི་མ་རེད་ལ། ཡིན་ན་གཅིག་གིས་རེག་གི་མ་རེད་དེ་གཅིག་གིས་ཁྱེད་གཉིས་བར་དུ་བསྟུན་ཆ་ཡོད་ཟེར་གི་ཡིན། བྱེ་བྲག་སྨྲ་བས་བསྟུན་ཆ་ཡོད་ཟེར་གི་ཡིན། མདོ་སྡེ་པས་ག་རེ། བསྟུན་ཆ་ཡོད་མ་རེད་ལ། ད་སེམས་ཙམ་པ་ཡན་ཆད་སྐད་ཆ་བཤད་རེད་ལ། དབུས་རྡུལ་དེ་ལ་ཤར་རྡུལ་གྱིས་ཕར་ཐུག་རེད། རེག་གི་མ་རེད་ཟེར་འགྲིག་མ་རེད་གི་ཟེར་རེད་བ། རེད་བ། མ་རེག་ན་དེ་ལ་དེ་ཡོད། ཨ་ནི་ག་རེ་ཡོང་། འདི་ཡང་འདུས་བྱས་མེད་ཀྱི་ཐལ་བ་དང་ད། ཅུང་རེག་གི་མེད་རེད་བ། ཁྱེད་གཉིས་ཅུང་རེག་ཤེས་མེད་ན་ཁྱེད་གཉིས་ཡང་ཚུགས་ཀྱི་མེད་རེད་བ། འདིར་བོང་ཚད་ཆེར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 ་རགས་པ་བྲི་རྒྱུ་མེད་པའི་ཐལ་བ་བཏང་རེད་བ། ད་དེ་འདྲའི་གི་ཉན་ཐོས་སྡེ་པའི་གི་བཤད་བསྡད་ཡ་རྡུལ་ཕྲ་རབ་དེ་དང་། ད་ལྟ་དབུ་མ་ཐལ་འགྱུར་བའི་བཤད་བསྡད་ཡ་གི་རྩ་འཇིག་གི་རྡུལ་ཕྲ་རབ་གཉིས་པོ་དེ་ལ་ཁྱད་ཆོས་ཡོད་རེད་ཡོད་མ་རེད། ད་དེ་བསམ་བློ་གཏང་གི་ཡ་ཞིག་རེད། བྱེ་བྲག་སྨྲ་བའི་རྡུལ་ཕྲ་རབ་བཤད་བསྡད་ཡ་དེ་དང་། སེམས་ཙམ་པའི་རྡུལ་ཕྲ་རབ་བཤད་བསྡད་ཡ་དེ་དང་། དབུ་མ་ཐལ་འགྱུར་བའི་རྡུལ་ཕྲ་རབ་བཤད་བསྡད་ཡ་དེ་གི་ནང་ཚན་ལ་ཕྲ་རགས་ཡོད་རེད་ཡོད་མ་རེད། དངོས་གནས་རྡུལ་ཕྲ་རབ་དེ་ཉན་ཐོས་སྡེ་པའི་ངོས་འཛིན་བཟོ་ཐུབ་ཡོད་རེད་ཡོད་མ་རེད། དེ་དཔྱད་གཞི་ཆེན་པོ་རེད་གི་ད། དེ་མངོན་པ་ག་རེ་ཡིན་བ་དེ། རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་ལ། རྣམ་པ་གཏན་ལ་དབབ་པའི་བསྡུ་བའི་ནང་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཙམ་པས་བཤད་ཡག་གི་རྡུལ་ཕྲ་རབ་དེ། ཆ་ཤས་མེད་པའི་རྡུལ་ཕྲ་རབ་དེ། ནང་ལོགས་རྫས་ཀྱི་ཆ་ཤས་ཡ་མེད་པའི་རྡུལ་ཕྲ་རབ་དེ། རེད་བ། ལྷ་ཡི་མིག་གི་མངོན་ཤེས་ཀྱིས་གཟིགས་མ་རེད་གསུངས་ཡོད་རེད། འདི་ང་ཚོ་མངོན་ཤེས་ལྔ་བརྩི་གི་འདུག་མངོན་ཤེས་ལྔ་གི་ནང་ལྷ་ཡི་མིག་གི་མངོན་ཤེས་འདི་གྱིས་དེ་རྡུལ་ཕྲ་རབ་དེ་ནི་ག་གཟིགས་མ་རེད་གསུངས། དེ་རྡུལ་ཕྲ་རབ་དེ་སུས་རྟོགས་ཀྱི་རེད་ཟེར་ན། སོ་སོར་རྟོག་པའི་ཤེས་རབ་རྟོགས་ཀྱི་རེད་ཟེར་ལ། གོ་གི་འདུག་ དེ་འདྲ་ཡིན་ཙང་སེམས་ཙམ་པའི་སྐད་ཆ་བཤད་དེ་རྡུལ་ཕྲ་རབ་དེ་དཔེ་མི་སྲིད་ཀྱི་ཕྲ་མོ་ཞིག་སྐད་ཆ་བཤད་རེད་བ། དེ་ལྷ་ཡི་མིག་གིས་མངོན་ཤེས་ཀྱིས་གཟིགས་ཐུབ་ཀྱི་མ་རེད་ཟེར། སྤྱིར་བཏང་ང་ཚོ་ལྷ་ཡི་མིག་དང་ཤའི་ཤེས་བྱས་ནས་འཇིག་རྟེན་ཁམས་ཀྱི་གཟུགས་ཕྲ་རབ་མངོན་སུམ་མཐོང་ཟེར་ལབ་ཀྱི་རེད་བ། ཤའི་ཤེས་ལྟ་བུ་བྱུང་ན་དཔག་ཚད་100་ཡི་ཚུན་ཆད་ཀྱི་འཇིག་རྟེན་ཁམས་ཀྱི་གཟུགས་ཕྲ་རབ་མངོན་སུམ་མཐོང་ཟེར་གྱི་རེད་བ། གཟུགས་ཕྲ་རབ་མངོན་སུམ་མཐོང་ཟེར་གྱི་རེད་བ། གཟུགས་ཕྲ་མོ་དེ་མཐོང་ཟེར་གྱི་རེད་བ། ཡིན་ན་ད་ལྟ་གི་རྡུལ་དེ་ལྷ་ཡི་མིག་གིས་མངོན་ཤེས་ཀྱིས་གཟིགས་ཀྱི་མ་རེད་ཟེར་གྱི་རེད་བ། ལྷ་ཡི་མིག་གིས་མངོན་ཤེས་ལྷ་ཡི་སྤྱན་དེ་ཀྱིས། དེ་འདྲ་ཡིན་ཙང་ད་ཉན་ཐོས་སྡེ་པའི་གི་རྡུལ་ཕྲ་རབ་ངོས་འཛིན་བཟོ་དེ་ཡང་རྡུལ་ཕྲ་རབ་དེ་དང་། སེམས་ཙམ་པའི་གི་རྡུལ་ཕྲ་རབ་ངོས་འཛིན་བཟོ་ཡ་དེའི་གང་དེ་དབུ་མ་པའི་རྡུལ་ཕྲ་རབ་ངོས་འཛིན་བཟོ་ཡ་དེ་ཀྱི་རྡུལ་ཕྲ་རབ་དེ་བོངས་ཚད་དེ་ཀྱི་གཅིག་གཅིག་ན་རེད་པས། ནང་ལོགས་ལ་ཕྲ་རབ་ཡོད་རེད། དེ་ག་འདྲས་ཡིན་ན་བསམ་ས་ཏན་ཏན་འདུག་བ་དེ། དེ་དཔེ་དག་པ་རེད་ཤག་ཡིན་གཅིག་མིན་གཅིག་དེར་བསམ་བཏང་གི་ཡ་ཅིག་ཆགས་གི། དེ་ག་འདྲས་ཡིན་ན་བསམ་ས། ད་དེའི་མཚམས་དེ་ལ། ད་འདི་ཉན་ཐོས་སྡེ་གཉིས་རྡུལ་ཕྲ་རབ་ཆ་མེད་འདི་རེད་བ། ཆ་མེད་འདི་ཡིན་ཙང་ད་ཕྱོགས་བཞི་སྟེང་འོག་རྡུལ་གྱིས་བསྐོར་བ་དེའི་ཚེ་མི་རེད་ཟེར་ལབ་རེད་བ། འོ་ཡ། དེ་ཕོ་ད་ག་རེ་ཟེར་གི་དེ་ཐེག་ཆེན་སྐད་ཆ་བཤད་རིང་ལ་ནི་ག་རེ་བ་དེ། མ་རེད་འགྲིག་གི་མ་རེད། རེད་གི་ཟེར་གི་ཡོད་རེད་བ། ཨེ་རེད། དེ་ལ་ཕྱོགས་བཅུ་རྡུལ་གྱིས་བསྐོར་བ་དེའི་ཚེ་རེད་གི་ཡོད་རེད། མ་རེད་ན། རེད་བ། ཨ་ནི་ཡང་འདི་ཡ་ཡོད་མ་རེད། ཚུགས་པ་ཡོད་མ་རེད། ཨ་ནི་འདི་ཡ་དང་ཚུགས་པ་མེད་པ་ཡིན་ཙང་ཨ་ནི་ཡོད་ཡོད་ཆེན་པོ་ཆགས་ཡོད་མ་རེད་ལབ་རེད་བ། ཨེ་རེད། དེ་ང་ཚོ་ཐུགས་སུ་བསམ་བློ་གཏོང་བ་ཡིན་ན། རགས་པ་དེ་ཅི་ཏུ་ཕར་ཞེ་རང་མ་ཡོད་ཀྱི་འདི་འདུས་པ་དེ་རྩེ་རེ་ལ་རེག་རེད་ཟེར་ལབ་རེད་བ། རྡུལ་ཕྲ་རབ་གཉིས་འདུས་རེ་ལ་ཁྱེད་གཉིས་ཅི་རེད། རེད་སུ་རེད། ཞེ་རང་མ་ཡོད་རྡུལ་ཕྲ་རབ་གཉིས་འདུས་རེ་ལ་ཁྱེད་གཉིས་ག་རེ་རེད་པ་རེད་ལ། སྤྱིར་བཏང་འདི་ཕྲ་རབ་ཕྲ་རབ་དེ་ཅི་དངོས་གནས་ཕར་ཐུག་གཟུགས་ཅན་རགས་པ་དེ་ཅི་ཕར་རེག་པའི་བཟོ་ན་ཞིག་ཡོད་རེད་དེ། ཕྲ་ཕྲ་གཏོང་རེ་ཐུག་ཡ་སོ་སོ་ན་ཞིག་དཔེ་ཆ་བཞག་ན། མི་ངན་དེ་གཟན་དཔེར་ན་ད་ལྟ་གི་དེ་ཤིང་ཐོག་ཏུ་གཟན་དེ་ཅི་ཐོག་སུ་ཅིག་ང་ཚོ་པའི་མིག་གིས་ཅིག་ལྟ་དུས་ཁོ་ཚོ་གང་ག་ལོ་ལ་ཕར་རེག་དེ་བཟོ་ན་ཞིག་འགའ། གྲོ་ཤེས་ན་ཞིག་ཅིག་ཅར་དུ་གང་ག་ལོ་ལ་འདི་རེད་ཟེར་དབུགས་སོ་སོ་ན་རེག་དེ་འདུག་ད་ནང་བཞིན་ང་ཚོ་ཅིག་སྙིང་ནག་རྒྱག་རེད་དཔེ་དགོས་ཟེར་གྱི་ཕྱིར་འཐེན་ཡོང་གི་འདུག་ཁོ་ཚོ་གང་ག་ཅིག་འདི་དེ་ཅིག་ཕ་དེ་ན་མེད་ན་དེ་ཕྱི་ག་འདྲ་ཅིག་ལས། དེ་འདྲ་ཡིན་ཙང་ཞེ་རང་མ་ཡོད་བཤད་སྟངས་ནང་བཞིན་གྱི་དཔེ་རྡུལ་ཕྲ་རབ་དེ་ཅིག་ཕན་ཚུན་དངོས་གནས་ཐུག་གི་ཡིན་ན་མེད་ན། ང་ཚོ་ད་དཔེ་གཞན་གཅིག་ག་རེ་ཡིན་ཟེར་ན་ང་ཚོ་ངར་ལྕགས་འདུག་བ། ངར་ལྕགས། ངར་ལྕགས་ཟེར་ན་ལྕགས་ཁ་ལེབ། ལྕགས་ཁ་ལེབ་དེ་ཕྱོགས་གཅིག་ཁོང་ཚོ་གཅིག་བཀོག་རེ་དབུས་ན་ཡོད་ཁོ་རང་གཉིས་ཕན་ཚུན་འབུད་ཤག་རྒྱག་རེ་ན་ཟེར་བསྡད་དེ། གཅིག་ན་གཅིག་བཀོག་རེ་ཁོ་གཉིས་ཕར་འབྱར་འགྲོ། དེ་འདྲ་ཡིན་ཙང་རླུང་གི་བུ། རྡུལ་ཕྲ་རབ་དེ་གཅིག་རླུང་གི་ནུས་པའི་གི་ཕར་ཚུར་གཅིག་གཅིག་འབུད་ཤག་རྒྱག་རེ་སོང་ན་རེག་གི་མ་རེད་ཟེར་ཞེ་རང་མི་ཤེས་ཡོད། ད་ལྟ་ངར་ལྕགས་གཉིས་པོ་རྩེ་གཅིག་བཀོག་རེ་ཁོ་གཉིས་རླུང་གི་ཤུགས་ན་ཡིན་ནུས་པ་ན་ཡིན་ཕར་ཚུར་དབུ་རེ་སོང་ན་ང་ཚོ་ཤུགས་ག་ཚད་རྒྱག་ཡོད་པ་བཅག་ཐུབ་མི་འདུག་དེ་གཟུགས་ཅན་རགས་པ་ཡིན་རེད་བ། ད་རྡུལ་ཕྲ་རབ་ཕྲ་རབ་ཕར་འགྲོ་རེད། རྡུལ་ཕྲ་རབ་ཁར་གྱི་ནུས་ཤུགས། རླུང་གི་ནུས་པའི་ཤུགས་ཀྱིས་ཕན་ཚུན་གཅིག་གཅིག་ལ་འབུད་ཤག་བྱས་ནས་ཁོ་གཉིས་ཐུག་གི་མ་རེད་ལབ་ཡོད། རེད་བ། དེ་འདྲའི་དེ་མོ་ད་རླུང་གི་ནུས་པའི་གི་དུག་སེ་བྱས་ནས་ཕན་ཚུན་གཅིག་དབུས་ནས་ཐུག་གི་མ་རེད་ལབ་རེད་བ། དེ་དངོས་ཡོད་གནས་ཚུལ་ལ་དེ་ཐུག་གི་ཡོད་མ་ཡོད་དེ་ད་ཚན་རིག་ཡག་པོ་ཡོད་དེ་ངས་དེ་ཅི་ལ་ཞིབ་འཇུག་བཟོ་གི་ཡོད་རེད་དོ། ད་ངས་ད་ལྟ་བཤད་དེ་ཡོད་དེ་ནང་པའི་གཞུང་ནང་བཤད་མི་ཤོག་ད་དེ་གཞུང་ནང་ནས་གྲུབ་མཐའ་བཞི་ཡི་བཤད་སྟངས་མ་འདྲ་བ་བཞི་སླེབས་སོང་། ད་དེ་ཚོ་དེ་བཤད་གི་ནི་ཚན་རིག་པ་དྲང་མོ་ར་བ་དང་། དེ་ཚན་རིག་ཡག་པོ་བཞུགས་དེ་ངས་ལོ་རྒྱུས་ཡག་པོ་བཞུགས་དེ་ངས་དེ་ཅི་ཕར་དྲི་རྩད་བཏང་ནས་ཁོ་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་ཡིན། ད་ལྟ་དེ་གོ། ད་ང་ཀ་བོ་བཤད་པ་དེ་དཔེ་མང་པོ་བཟོ་ཡོང་འདུག་ང་ཚོ་གི་གློག་ཀླད་དང་ཁ་པར་དང་དེ། ཨ་ནི་དེ་འཕྲུལ་ཆས་ཀྱི་རིགས་དེ་ཀྱི་བསམ་ཡུལ་ལས་འདས་པ་ཁོ་ཚོ་བཟོ་གི་འདུག་དེ་བཟོ་ཐག་ཐག་ནི་ཁོ་ཚོ་གི་གཟུགས་ཅན་རྫས་དེ་ཀྱི་ཁོ་ཚོ་ཞེ་ཧ་གོ་ཡོད་ས་རེད། ནུས་པ་ན་དེ་ནུས་པ་དེ་ཀྱི་ཕན་ཚུན་འཕྲད་ཤོག་ཟེར་ནས་དེ་ནི་ང་ཚོ་བསམ་ཡུལ་ལས་འདས་པ་བཟོ་དེ་རེད། མ་རེད་པས། དེ་ཁོ་ཚོ་ལ་ད་ཡག་དྲི་རྩད་བཏང་ན་ཡག་པོ་ཡོད་ས་སོང་གི་འདུག་དེ་གང་ལྟར་གྱི་དེ་ཇི་མ་ཇི་བཞིན་བྱེད་ཤེས་མི་འདུག་བ། རེད་བ། ད་ང་ཚོ་ དེ་འདྲའི་གི་རྡུལ་ཕྲ་རབ་དེ། ངས་ཁ་ཚོན་བཤད་པ་ནང་བཞིན་མཁས་པ་ལ་ལ་གི་ཨ་ནི། ད་ལྟ་བྱེ་མདོ་གཉིས་ཀྱི་ལུགས་ལ་ཕྱོགས་ཀྱི་ཆ་མེད་ཡིན་ཙང་རྡུལ་ཕྲ་རབ་མཐར་ཐུག་པ་ཡོད་རེད། དབུ་སེམས་གཉིས་ཀྱི་ལུགས་ལ་རྡུལ་ཕྲ་རབ་ཨ་ནི་ག་རེ་མཐར་ཐུག་པ་ཡོད་མ་རེད། རྡུལ་ཕྲ་རབ་དེ་ཅི་རེད། ཐུག་མེད་རེད། རེད་བ། དེ་གསུང་གི་འདུག་བ། ད་དེ་དངོས་གནས་རྩོད་གཞི་ཆེན་པོ་རེད་ཤག་དེ་འདྲའི་གི་རྡུལ་ཕྲ་རབ་དེ་ལ། རྡུལ་ཕྲ་རབ་དེ་ལ་ངོ་ཁོ་རང་གི་ནང་ལོགས་ལ། རེད་བ། རྫས་བརྒྱད་ཡོད། ཡང་ཁོ་རང་ལ་ཤར་གྱི་རིག་པའི་ཆ། ནུབ་ཀྱི་རིག་པའི་ཆ་ཟེར་ནས་ལོགས་ཀ་ལོགས་ཀ་རྫས་ཡོད། དེ་ཡང་དེ་ཤར་ལ་ཡོད་པའི་རྫས་ཁོ་རང་ལ་ཤར་ལ་རིག་པའི་ཆ་ཡི་གི་རྫས་རྡུལ་དེ་ལ་ཡང་ཁོ་རང་གི་ནང་ལོགས་ལ་འགྱུར་བ་འགྱུར་བྱེད་ཀྱི་རྫས་བརྒྱད་འདི་ཡོད། ཡང་ཁོ་རང་གི་ཤར་ལ་རིག་པའི་རྫས་རྡུལ་དེ་འདྲས་དེ་འདྲས་ཟེར་ན་ད་ཐུག་མེད་རེད་ཟེར་ལ་རོ། དེ་འདྲའི་སྐད་ཆ་བཤད་ན། འཕགས་པ་ཐོགས་མེད་ཀྱི་གཞུང་དུ་བསྟན་ནས་འགལ་བའི་བཟོ་འདྲ་ཞིག་འདུག་ཆ་ཤས་མེད་པ་ཟེར་ལ་འདུག་ཆ་ཤས་མེད་པ་ཟེར་གྱི་དེ་ཕྱོགས་ཀྱི་ཆ་ཤས་ཀྱི་ཡོད་མ་རེད་ཟེར་ན་འགྲིག་མ་སོང་བ། ཕྱོགས་ཀྱི་ཆ་ཤས་ཀྱི་མེད་ཟེར་དུས་ཉན་ཐོས་སྡེ་པའི་བཤད་སྟངས་ནང་བཞིན་ཆགས་སོང་བ། ཕྱོགས་ཀྱི་ཆ་ཤས་ཀྱི་འདུག་ད་ཆ་ཤས་མེད་པ་ཟེར་ག་རེ་བཤད་ཀྱི་ཟེར་ན་ད་གིན་དེ་བཤད་པ་ནང་བཞིན་འགྱུར་བ་གཅིག་ལས་འདས་པ་ཡོད། འགྱུར་བ་གཉིས་ལས་འདས་པ་ཡོད་ཟེར་བ་ནང་བཞིན་ཁོ་རང་ནང་ལོགས་ལ་འགྱུར་བའི་རྫས་ག་རེ་ཡོད། རྫས་ཆ་ཤས་ཀྱི་མེད་པ་བཤད་ཀྱི་འདུག་ད་ལྟ་ཁོ་ཚོ་སྐད་ཆ་བཤད་ན་དེ་ལ་ཆ་ཤས་ཡ་འདུག་ཕྱོགས་ཀྱི་ཆ་ཡི་བཤད་ཡ་འདུག་ནང་ལོགས་ཀྱི་རྫས་ཀྱི་ཆ་ཡི་འདྲ་མི་འདྲ་མང་པོ་བཤད་ཡ་འདུག་ཨ་ནི་ཆ་ཤས་མེད་པ་ཟེར་དེ་འགྲིག་གི་མི་འདུག་རེད་བ། ཐུག་མེད་ཡིན་ཟེར་སྐད་ཆ་བཤད་ན་ཅི་དེ་རེད། གཉིས་ནས་ཨ་ནི་རྡུལ་ཕྲ་རབ་ཟེར་ཡ་དེ་ང་ཚོ་ཏོག་ཙམ་བྱས་ནས་བློ་ཡི་གི་དཔྱད་ནས། བློ་ཡི་ཕར་རབ་ཏུ་ཕྱེ་བའི་བློ་ཡི་ཕར་དཔྱད་པ་མཐར་ཐུག་པ་དེ་ལ་ནི་ག་རེ་རྡུལ་ཕྲ་རབ་ཟེར་གི་རེད་ཟེར་ལ། ད་དེ་འདྲའི་ཕ་མ་འགྲོ་གི་ཡིན་ན་དེ་ནི་བློ་ཡི་དཔྱད་པ་མཐར་ཐུག་གི་མ་རེད་བ། རྡུལ་ཐུག་མེད་ཡིན་ན་བློ་ཡི་དཔྱད་པ་དེ་ཡང་ཐུག་མེད་འགྲོ་གི་རེད། རེད་བ། དེ་བློ་ཡི་དཔྱད་པ་མཐར་ཐུག་གི་ཞིག་ཅི་མི་འདུག་བློ་ཡི་དཔྱད་པ་མཐར་ཐུག་གི་མེད་དེ་ཡུལ་ཁོ་རང་ག་རེ་མཐར་ཐུག་གི་མེད་པའི་ཞིག་ཡུལ་མཐར་མ་ཐུག་ན་ཡུལ་ཅན་མཐར་ཐུག་ཡས་མེད་པའི་ཞིག་དེ་ལ་བློ་ཡི་དཔྱད་པ་མཐར་ཐུག་པ་དེ་ལ་ཨ་ནི་ག་རེ་ཡིན། རྡུལ་ཕྲ་རབ་ཅིག་ཡོད་ཀྱི་རེད་ཟེར་ལ་དང་། དེ་འཕགས་པ་ཐོགས་མེད་ཀྱི་སྐུ་དུས་ཨ་ནི་འདུལ་བ་རྣལ་འབྱོར་སྤྱོད་པའི་ས་གང་ག་ཁ་གཅིག་གྲགས་རེད་འདུག་དེ་འཕགས་པ་ཐོགས་མེད་གཞུང་གི་ནང་ཁ་གཅིག་གྲགས་གཞུང་དེ་གསུམ་ཀ་ཁ་གཅིག་གྲགས་བཟོ་ཡིན་ཙང་དེའི་འགྲེལ་བ་འགྲེལ་བཤད་ཡང་བཙུགས་ནང་ལོགས་ནས་རྡུལ་ཕྲ་རབ་ཟེར་ཡས་དེ་བློ་ཡི་དཔྱད་པ་མཐར་ཐུག་པ་ཞིག་ལ་ཨ་ནི་ག་རེ། ད་ཕ་སི་རེད་བ། བློ་ཡི་ཕ་སི་ནས་བློ་ཡི་དཔྱད་སི་མི་ཐུབ་ཀྱི་གི་གནས་སྟངས་ཤིག་སླེབས་ཡོང་དུས་ཨ་ནི་ག་རེ་རྡུལ་ཕྲ་རབ་ཟེར་བ་རེད་ཟེར་ལ། ད་ཕ་གི་ག་སེ་སི་ན་ག་སེ་སི་ཡི་ཐུག་མེད་རེད་འདུག་དེ་ལས་བློ་ཡི་དཔྱད་པ་དེ་ཁོང་ཚོ་ཤེས་ར་སི་མི་ཐུབ་ལོག་གི་ས་ཅི་མི་འདུག་རེད་བ། བྱས་ཙང་རྡུལ་ཕྲ་རབ་ཐུག་མེད་ཡིན་ཟེར་ན་དེའི་རིགས་པ་དེ་གཞུང་དང་འགལ་གི་འདུག་བ། རེད། ད་ཕྱོགས་གཅིག་ལ་རིགས་པ་དང་འགལ་བའི་བཟོ་འདྲ་ཞིག་སྤེལ་ཡས་རེད། དཔེར་ན། འདི་ནས་རྡུལ་ཞིག་ཅོག་ཙེ་གི་སྟེང་དུ་ནས་རྡུལ་ཞིག་ཅོག་ཙེ་གི་སྟེང་དུ་ནས་རྡུལ་དེ། ཅོག་ཙེ་གི་སྟེང་དུ་ནས་རྡུལ་དེ་ལ་དཔེར་ན་ཆ་ཤས་ཤས་ཆ་ཤས་ཤས་ཆ་ཤས་ཤས་ག་སེ་ཤས་བཞག་ན། མི་རབས་ནས་མི་རབས་མི་རབས་ནས་མི་རབས་ཤས་འགྲོ་ན་ཡང་དེ་ཅོག་རྫོགས་ཤིག་ཡོད་མ་རེད། རེད་བ། ཁང་པའི་རྫས་དེ་ཅི། དེ་མ་བཤད་དེ་དེ་ཟད་འགྲོ་ཞིག་དེ་ལས་ཁང་པའི་གི་རྫས་དེ་དང་དཔེར་ན་རིའི་རྒྱལ་པོ་རི་རབ་ཀྱི་རྫས་དེ་དང་ནས་འབྲུ་གི་རྫས་དེ་གཉིས་པོ་དེ་ནས་འབྲུ་གི་རྫས་དེ་དེ་ཆེ་བ་ཐལ་བ་འགྲོ་གི་རེད། རིའི་རྒྱལ་པོ་རི་རབ་ཀྱི་ཆ་ཤས་མ་སི་དེ་ཁོང་ཚོ་ཟད་ཡས་ཡོད་རེད། ད་ད་ལྟ་གི་རྡུལ་ཕྲ་རབ་ལྟ་བུ་དེ་རྡུལ་ཕྲ་རབ་ཀྱི་ནང་ལོགས་ཆ་ཤས་ག་ཚོད་སི་ཞོར་ལ་རྫོགས་ཤིག་མི་འདུག་དེ་ལས་རྡུལ་ཕྲ་རབ་དེ་རིའི་རྒྱལ་པོ་རི་རབ་ལས་ཀྱང་བོངས་ཚད་ཆེ་བ་ཐལ་བ་འགྲོ་གི་རེད། ཕར་ཕྱོགས་རྫོགས་རྫོགས་འགྲོ་ཡ་ཁོ་ཕྱོགས་རྫོགས་ཀྱི་མི་འདུག་གཅིག་དེ་རེད། གཉིས་ནས། རྡུལ་ཕྲ་རབ་ཐུག་མེད་བཤད་གི་ནི་དེ་ཅིག་ཐུག་མེད་བཤད། དེ་ཡང་ཐུག་མེད། དེ་ལ་ཐུག་མེད་བཤད་ན་ང་ཚོ་ཏོ་བསམ་བློ་གཏོང་ན་དཔེ་མི་སྲིད་རྙོག་དྲ་ལས་ཟེར། ང་ཚོ་ཟླ་བ་ནང་དེ་ཞག་པོ་རེ་རེ་བཞིན་དུ་མར་ཟད་ནས་ཟླ་བ་རྫོགས་དགོས། ཟླ་བའི་ནང་ལོགས་ཞག་པོ་30ཚུགས་བསྡད་ཡོད་རེད་བ། ཞག་པོ་30དེ་རེ་རེ་བཞིན་དུ་མར་ཟད་ནས་ཟླ་བ་རྫོགས་ཀྱི་རེད་མ་གཏོགས་ཞག་པོ་30དེ་རེ་རེ་བཞིན་དུ་མ་ཟད་ན་ཟླ་བ་རྫོགས་ཡ་ཡོད་མ་རེད། ཨ་རེད། དང་པོ་ཉི་མ་གཅིག་རྫོགས། དེ་ནས་ཉི་མ་གཉིས་རྫོགས། ཨ་ནི་ཉི་མ་གསུམ་རྫོགས་ཀྱི་ར། དེ་མ་རྫོགས་པ་ག་རེ་ཟླ་བ་རྫོགས་ཀྱི་ཡོད་མ་རེད་བ། ཞག་པོ་གཅིག་རྫོགས་པ་ལ། ཞག་པོ་གཅིག་ལ་ཆུ་ཚོད་24ཆུ་ཚོད་གཅིག་རྫོགས་ཀྱི་ར། ཆུ་ཚོད་1་རྫོགས་པ་ལ་སྐར་ཆ་60་ཡོད་རེད། སྐར་ཆ་རེ་རེ་རྫོགས་ཀྱི་རེད། སྐར་ཆའི་ནང་ལོགས་ལ་ཡང་ཁོ་དུས་སུ་བྱས་ནས་ཁོ་དེ་རྫོགས་ཀྱི་རེད། དེ་ཁོ་ཆུ་རྫོགས་ཀྱི་མེད་རེད། དེ་ག་ཚོད་འགྲོ་ཡོད་ག་ཚོད་འགྲོ་ཡོད་རེད། བྱས་ཙང་ང་ཁོ་དཔེར་ན་ཞག་པོ་མ་རྫོགས་ནས་ཟླ་བ་རྫོགས་པ། ཟླ་བ་མ་རྫོགས་ནས་ལོ་རྫོགས་པ་དང་ཐལ་བ་འགྲོ་གི་ཡོད། དེ་ཅི་ཐུབ་མེད་ཡིན་ཟེར་སྐད་ཆ་བཤད་ན་དེ་ཅི་སླེབས་ཡོང་རེད། རེད་བ། དེ་འདྲ་ཡིན་ཙང་དེ་ཐུག་ཆེན་རེད། གཟུགས་ཅན་དེ་ཡང་རྡུལ་ཕྲ་རབ་ཐུག་ཆེན་རེད་བཤད་ཀྱི་བཟོ་ན་ཡང་ད། དེ་འདྲའི་ཆ་ཆེ་ཁས་ལེན་གྱི་དེ་ཅི། རེད་བ། ད་འོ་ན་རྡུལ་ཕྲ་རབ་མཐར་ཐུག་པ་ཅི་རེད་ཟེར་ན་ད་ལྟ་ད་བློ་ཡིས་དེ་ལས་ཕར་ཆུང་བ་ཅིག་སྲིད་ཀྱི་མེད་པ། ཡིད་ཀྱི་བློ་ཡི་ངོས་ནས་ཡང་ཁོ་ལས་ཕར་བོངས་ཚད་ཆུང་ཡང་ཆེ་ནས་རྩ་ནས་རག་གི་མེད་པ། གཟུགས་ཅན་ཁོ་རང་ནང་ལོགས་ལ་ཡང་རྫས་ཆ་ཤས་ཡོད་དེ་རྫས་གཅིག་མ་གཏོགས་ཕྱི་ནས་རྫས་རྡུལ་གཅིག་མ་གཏོགས་རྫས་རྡུལ་གཉིས་ཚོགས་ཡ་མེད་པ་ཞིག་ལ་ཡོད་རེད་ལ། ཨ་ནི་རྡུལ་ཕྲ་རབ་མཐར་ཐུག་པ་ཟེར་གི་རེད། དེ་ཅི་མཐར་ཐུག་པ་དེ་དེ་འདྲའི་རྡུལ་ཕྲ་རབ་དེ་འགྲེལ་ལུགས་ཅིག་རྒྱབ་ཡོད་ཚེ། ཁོ་ཅིག་འགྱུར་གི་རེད་བ། ཁོ་འགྱུར་ཡོད་ཚད་དེ་ལ་ནི་ག་རེ། དེ་ཅི་མཐར་ཐུག་པ་དེ་རེད། དེ་ཐུག་ཆུང་ཐུག་ཆུང་དེ་ལ་དེ་ཐུག་ཡོང་མ་རེད། དེ་ཐུག་བཞིན་ཡོད་གི་རེད་བ། ཐུག་བཞིན་མེད་ན་ད་གི་རིགས་པ་དེ་སླེབས་རེད་བ། ད་དེ་ཐུག་བཞིན་ཡོད་གི་ཙང་དེ་གི་དེ་ཐུག་ཆུང་དེ་ག་རེ་ཟེར་ན། དེ་འདྲའི་རྡུལ་ཕྲ་རབ་དེ་འགྱུར་བཅུག་གཏོང་ཡོད་ཚད་ཅིག་དེ་ཅི་ཐུག་མཐའ་དེ་རེད། ཨ་རེད། དཔེ་གཞན་ཞིག་བཀོད་པ་ཡིན་ངས་ཁ་ཚོད་ཅི་བྱས་སོང་། ད་ང་ཚོ་འཇིག་རྟེན་ཁམས་དུ་མགྱོགས་ཤོས་དེ་སངས་རྒྱས་ཀྱི་རྫུ་འཕྲུལ་གྱིས་འགྱོ་རྒྱུ་ཡོད་མ་རེད། དེ་འཇིག་རྟེན་ཁམས་ཀྱི་དགེ་རྩ་ཅན་གྱི་འཇིག་རྟེན་ལས་འཛམ་བུ་གླིང་དུ་སྟོན་པ་བཅོམ་ལྡན་འདས་ཚེ་གཞན་ཡིན་དེ་ལ་དེ་ནི་ཡིད་ལ་བྱེད་པ་ཙམ་ཞིག་ཁོ་ཚིག་གི་འདུག་བ། ད་གི་རེད་དེ་ལ་འདི་ལས་གི་འདི་ལས་མ་གི་ཟེར་ནས་ཁོ་དེ་ཁོ་རང་གི་དེ་ཆ་ཤས་གཅིག་ཡིད་ཚེ་ཡོང་ཡ་དེ་ད་དེ་ལས་འགྱོ་རྒྱུ་ཡོད་ཀྱི་མ་རེད་བ། དེ་དུས་ཚོད་དེ་དུས་ཀྱི་མཐའ་དུས་ཆོག་གི་འདུག་བ། མདོར་ན་དེ་དུས་ཚོད་དེ་རྡུལ་ཕྲ་རབ་དེ་འགུལ་སྐྱོད་གཏོང་ཚད་གཅིག་ཡིད་ཚེ་སླེབས་ནས་ཡོད་རེད་བ། དེ་ཞིག་དེ་དུས་ཀྱི་ཐུག་མཐའ་དེ་ཆོག་གི་མེད་འགྲོ་བསམ། གང་ལྟར་ཀྱང་ད་ཐེངས་ཀྱི་དཔེ་ཁག་པོ་རེད་ཤག་ཚོད་དཔག་རང་རེད་ད། སོ་སོ་གདེང་ཚོད་ཡོད་མ་རེད། ལོ་རེ་ལོ་རེ་ཡིན་སོ་བཤད་དེ་ཞིག་ཙང་རེད་མི་ཚེ་གདེང་ཚོད་ཅིག་ཡོད་མ་རེད། ད་ངས་སྐད་ཆ་བཤད་དེ་ཡོད་དེ་ཀྱི་ལོ། བསམ་བློ་ཡག་པོ་གཏོང་མཁན་ད་ངའི་འབྲེལ་ཡོད་ཀྱི་གཞུང་དེ་ཀྱི་དེ་འདྲའི་རེད་བཤད་སོང་ཨ། དེ་ནི་ངས་ང་རང་བསམ་ཚུལ་དེ་འདྲ་དེ་འདྲ་བཤད་དེ་ཡོད་ད། ཨ་ལས་ཤི་དེ་ཡོད་དུ་མེད་སྐད་ཆ་བཤད་ན་ཁོ་ཚོ་ཡག་པོ་གཞི་མ་བཏིང་དགོས། ཁོ་ཚོ་ཡག་པོ་གཞི་མ་མ་བཏིང་ན་ཤི་དེ་ཡོད་མེད་ཟེར་དེ་ཡོད་དེ་ཚིག་སྐམ་པོ་ཞིག་ཐོག་བབས་སོང་ཡོད། དེ་ཡིན་ཙང་དེ་རིང་ངས་ད་དེ་དྲི་བཤད་བཟོ་ཡིན་ད། ཡ་ད་ཞུ་ཞིག